མཛད་རིམ་ལྔ་པ་དེ་ལ་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས་བརྩམས་གནང་བའི་གཙང་སྟོད་ལྷ་ངམ་ཕུ་གསུམ་གྱི་སྔོན་བྱུང་ལོ་རྒྱུས་ཀྱི་སྐོར་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། དེ་རིང་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་གི་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་བཀའ་བློན་སྐུ་ངོ་གཡུ་ཐོག་ཀརྨ་དགེ་ལེགས་ལགས་མཆོག་དང་། དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་ཟུར་པ་སྐུ་ངོ་མཆོག་དེ་ག་ནང་བཞིན་གྱི་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་གཙོས་པའི་གི་ཨ་ནི་དྲུང་ཆེ་ལགས་དང་རྒན་སངས་རྒྱས་བསྟན་དར་ལགས་ལ་སོགས་པའི་གི་འབྲེལ་ཡོད་ལྷན་རྒྱས་ཚང་མ་ལོ། དེ་ག་ནང་བཞིན་གྱི་ད་དེ་རིང་ངའི་སྦྱིན་བདག་ཆེན་པོ་གསུམ། ཨ་ནི་ད་དྲ་རྒྱ་ཕྱག་ལས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་དང་། དེ་ག་ནང་བཞིན་གྱི་དེ་རིང་ང་དང་འདྲ་བར་དཔེ་དེབ་བརྩམས་ཀྱི་ཨ་ནི་དེ་རིང་དབུ་འབྱེད་ཀྱི་ཐོག་ལ་དྲ་ཐོག་ནས་དེ་དངོས་སུ་བཅར་མ་ཐུབ་ན་དྲ་ཐོག་ནས་གཟིགས་ཞུ་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་ཡིན། ད་ཐོག་མ་དེ་ངས་ཐུགས་རྗེ་ཆེ་ཞུ་དགོས་ཀྱི་གནད་དོན་དེ་གལ་ཆེ་ཤོས་ཆགས། ག་རེ་ཟེར་ན། དེ་རིང་གི་དཔེ་དེབ་འདི་ལྟ་བུ་ཞིག་ད་དེ་ག་ནང་བཞིན་དེའི་གོང་ལ་ཡིན་ན་རེད། ག་དུས་ཡིན་ན་རེད། ཅིག་སོ་སོ་གི་ད་དེབ་ལྟ་ཡས་དང་བྲིས་ཡས་ལོ་ཅིག་མ་གཏོགས་མ་ཤེས་པའི་ཚུལ་ལ་བསྡད་པ་ཡིན་པ་སོང་ཙང་། ཨ་ནི་དེ་འདྲས་ཀྱི་ཁྲ་ལ་ཕྲན་བུ་ཤེས་རྒྱུ་དེ་ཚོ་མ་ཅིག་གཞན་ལ་ཕན་སེམས་ཀྱི་ཆེད་དུ་ཅིག་མ་སྟོན་ཡས་ཀྱི་བསམ་བློ་ཞིག་འཁོར་བ་ཡིན་པ་ཡིན་ན་ཁོ་མང་པོ་ཞིག་དགོས་ཀྱི་འདུག་ཐོག་ལ་ཕྱོགས་ག་ས་ག་ནས་དེ་འདྲ་ཡིན་དུས་སོང་ཙང་ཐོག་མ་དེ་ལ་ཞིབ་འཇུག་གི་དཔེ་དེབ་ད་འབྲི་རྩོམ་བྱེད་དུས་སྐབས་སུ་རྒྱབ་སྐྱོར་གནང་མཁན་གྱི་སྦྱིན་བདག་སྐབས་སུ་དེའི་བབས་པའི་གི་ཨ་ནི་ང་ལ་ད་དེའི་དཔེ་དེབ་དེ་དཔེ་སྐྲུན་དང་དེ་ག་ནང་བཞིན་གྱི་ཞིབ་འཇུག་བྱེད་ཀྱི་ཐོག་ལ་འགྲོ་གྲོན་ཕྱག་རོགས་གནང་མཁན། ད་སྤྱིར་བཏང་ང་རང་གི་ལུང་པ་གཅིག་པ་རེད། གཙང་སྟོད་ལྷ་ངམ་ཕུ་གསུམ་གྱི་ཨ་ནི་སྐད་འཕྲིན་གྱི་ཚོགས་པ་ཞིག་ད་གཙོ་ཆེ་ཤོས་ཁོ་རང་ཚོ་རེད་འདུག་ཆོས་དང་རིག་གཞུང་དང་གླུ་གཞས་རྐང་བྲོ་ཀྱང་རེད་འདུག་ངས་དེའི་སྐད་འཕྲིན་ཚོགས་པ་དེ་ནང་ལ་མེད་དེ་ཟུར་ཙམ་ཟུར་ཙམ་ཅིག་ག་རེ་ཟེར་ན་གཞན་པ་གི་རྩ་ནས་གོ་ཡོང་གི་འདུག་འོ་བྱས་ཙང་ཁོ་རང་ཚོ་གི་ད་གཞི་རྩའི་རྗེས་ལ་ངོ་སྤྲོད་གནང་གི་རེད་བསམ་གྱི་འདུག་ཨ་ནི་མ་སྐུལ་དང་བླངས་ཀྱི་ཐོག་ནས་ད་གཞི་རྩའི་ཁོ་ཚོ་རང་གི་ཚུར་ང་ལ་རེ་སྐུལ་ལ་བྱེད་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་གི་87རེ་གཡས་གཡོན་དེ་འདྲ་ཅིག་ལ་ཨ་ནི་རྒན་རབས་པ་ཚོ་དང་ཡུལ་ལུང་སོ་སོའི་ལོ་རྒྱུས་དེ་མ་ཡིག་ཐོག་ལ་སླེབས་དགོས་དེ་གལ་ཆེ་བོ་ཞེ་པོ་འདུག་ཟེར་དེ་འདྲ་བཀའ་ཕེབས་ཤག་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ཅིག་ནང་ལ་ཡིན་ས་རེད། བྱས་ཙང་འདི་ང་རང་ཚོའི་ངོས་ནས་ད་ཞེ་དྲག་ཞེ་དྲག་ཅིག་གང་སོ་སོ་འཚོ་བ་འཁྱོལ་ཚོ་འཁྱོལ་ཚོ་རེད་འཇོན་གྱི་མི་འདུག་ཨ་ནི་ཁྱེད་རང་གིས་ཅིག་བྱེད་རོགས་བྱེད་དང་ཟེར་དེ་འདྲས་ཀྱི་བཀའ་གནང་སོང་། ད་གི་འཚོ་བ་འཁྱོལ་མིན་ལ་མ་ལྟོས་པའི་འགྲོ་གྲོན་ལུགས་དེ་ཨ་ནི་ཁོ་རང་ཚོས་ཅིག་གནང་གི་ཡིན་གསུངས་སོང་། ཨ་ནི་དེ་ད་ཡིན་དང་ཡིན་ཞུས་རྗེས་ཨ་ནི་ཐུགས་སྲས་ག་རེ་ཟེར་ན་སྦྱིན་བདག་མཐུན་འགྱུར་བྱས་གཞི་རྩའི་གི་ཞིབ་ཕྲའི་ཀུན་སློང་ཁོ་རང་ཚོས་འགྲེལ་བཤད་གནང་རོགས་གནང་ཞུ་ཡ་ཡིན། འོ་ཐུགས་སྲས་བྱས་རྗེས་བྱུང་སོང་། ད་དེ་ག་ནང་བཞིན་མཉམ་དུ་ད་ནམ་རྒྱུན་དཔེ་དེབ་ཅིག་ངས་རྩོམ་སྒྲིག་ལུགས་དེ་འདྲ་བྱས་ཅིག་ཞུ་དུས་སྐབས་སུ་ཆོས་རིག་ལས་ཁུངས་ཀྱི་ངོས་ནས་སྒྱུ་རྩལ་དང་མ་དངུལ་ཐོག་ནས་སྔ་ཕྱི་མང་པོ་ཞིག་ག་རེ་ཟེར་ན་མཐུན་རྐྱེན་ཕྱག་རོགས་གནང་མྱོང་ཡོད། ཨ་ནི་དེ་ཞེ་དྲག་གི་ད་སྡིངས་ཆ་ལ་རག་གི་མི་འདུག་ཐུགས་རྗེ་ཆེ་ཞུ་ཡས། གཙོ་ཆེ་ཤོས་དེ་སྐུ་ངོ་བཀའ་བློན་འདུག་ལྷག་པར་དུ་འབྲེལ་ཡོད་ཕེབས་ནམ་རྒྱུན་ངས་རྟག་པར་གསུམ་པ་སོ་སོ་དོན་གྲུབ་ལགས་ཕེབས་གནང་ཤག་ཨ་ནི་ལྷན་རྒྱས་གཉིས་གཙོ་བོར་ཞུས་པའི་གི་ཨ་ནི་སྒྱུ་རྩལ་མ་དངུལ་ཐོག་ལ་ཕྱག་ལས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་གཉིས་པ་དེ་དཔེ་དེབ་ཀྱི་སྦྱིན་བདག་ཨོ་ཙི་ར་ད་སོ་སོའི་གི་ཞིབ་འཇུག་གི་གནས་ཚད་ཟེར་ན་འདྲ་དེ་གྲུབ་འབྲས་དེ་ཨོ་ཙི་ཅིག་ད་འདོད་པ་ལ་ཁེངས་པ་བྱུང་བ་ཡིན་ན་ཨ་ནི་ད་དཔེ་སྐྲུན་བྱེད་ས་དེ། ཁོ་ར་དོན་ལུགས་དོན་ལ་བྱས་པ་ན་སྤྱི་ཚོགས་སྒང་ལ་ག་རེ་ཟེར་ན་རིན་ཐང་ཟེར་ན་ཡོད་མ་རེད། རྒྱལ་སྤྱིའི་ཐོག་ནས་ཡང་ཅིག་ལྟ་ཅིག་ཡག་པོ་ལ་མི་ས་ལྟ་གི་མ་རེད། ག་རེ་ཟེར་ན་རྒྱུ་མཚན་ག་རེ་ཟེར་ན་དཔེ་སྐྲུན་འགན་ཟེར་དེ་གལ་ཆེ་པོ་ཞེ་པོ་ཅིག་ཆགས་བསྡད་འདུག་འདི་གི་དེབ་དེ་ཚད་ལོངས་འདུག་ལོངས་མི་འདུག་གི་དཔེ་སྐྲུན་ཁང་འདི་གི་ཕྱག་ལས་གནང་མཁན་འདི་གི་གཟིགས་གནང་གི་རེད་བ། བྱས་ཙང་ཚད་ལོངས་མེད་ན་སྤྱི་ཚོགས་ནང་ལ་དཔེ་སྐྲུན་ཁང་ཁོ་རང་ཡང་ག་རེ་ཟེར་ན་མིང་མ་ཆགས་ཡས་ཅིག་ཡོད་རེད། སྤྱི་ཚོགས་ཐོག་ལ་ག་རེ་ཟེར་ན་ཕན་མེད་ཀྱི་གད་སྙིགས་ཅིག་ཆགས་ཡས་ཀྱི་གཞི་ཅིག་ཆགས་བསྡད་ཡོད་རེད། དེ་འདྲས་བྱེད་དུས་སྐབས་སུ་ད་ང་རང་ཚོའི་གི་སྤྱི་ཚོགས་ནི་ཐོག་ལ་རྒྱལ་སྤྱིའི་ཐོག་ལ་ཁས་ལེན་གྱི་ང་རང་ཚོའི་སྤྱི་ཚོགས་ཐོག་ལ་ད་ཡོད་ན་མེད་ན་དེ་ཨ་ནི་བོད་ཀྱི་དཔེ་མཛོད་ཁང་རེད། བྱས་ཙང་བོད་ཀྱི་དཔེ་མཛོད་ཁང་གི་དཔེ་སྐྲུན་བྱས་ཏེ་ད་ཁོ་ད་ཤིང་དགེ་བཤེས་ལགས་ད་གསུངས་སོང་། བཟོ་ལྟ་ལེགས་པོ་ཙམ་མ་རེད། འདིའི་ཐོག་ལ་དེབ་འདི་ལ་རིན་ཐང་ཞིག་སླེབས་ཀྱི་ཡོད་རེད། རྒྱལ་སྤྱིའི་ཐོག་ནས་དཔེ་སྐྲུན་ཁང་དེ་ངོས་འཛིན་ཡོད་རེད། ཁྱབ་ཚད་རྒྱལ་སྤྱིའི་ཐོག་ལ་འགྲོ་གི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ན་ཁོ་མི་སྒེར་བདག་བྱེད་ས་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་སྐབས་སུ་ད་དེབ་ཅིག་སྦྱིན་བདག་ལ་རག་སོ་སོས་བྲིས་ཚར་ན་ད་དཔེ་སྐྲུན་འདི་ག་པར་བྱེད་ག་ཟེར། སོ་སོས་བྲིས་སོ་རྒྱུ་སྟོན་བཞག་རྒྱུ་དང་ད་ག་རེ་ན་བྲིས་བཞག་ན་འགྲིག་ངའི་པ་ཕ་སངས་རྒྱས་ཡིན། ཨ་མ་མཁའ་འགྲོ་ཡིན་ཟེར་སོ་ར་ག་རེ་བྱེད་ན་ད་དམངས་གཙོ་རེད་ད་བཤད་མཁན་ཞེ་དྲག་ཞེ་དྲག་མི་འདུག་ཨ། བྱས་ཙང་དེ་སྐོར་ལ་ཡིན་ན་མཚན་ལྡན་གྱི་མཁས་པ་ཅིག་གིས་དཔྱད་ཞིབ་གནང་ཅིག་མ་ཅིག་ཨ་ནི་མཚན་ལྡན་གྱི་དཔེ་སྐྲུན་ཁང་ཅིག་ནས་བཏོན་གནང་ཡ་དེ་གལ་ཆེ་པོ་ཡིན་པ་སོང་ཙང་། ཨ་ནི་ད་དེབ་སྔ་ཕྱི་མང་པོ་ཅིག་ང་རང་ཚོའི་དཔེ་མཛོད་ཁང་གི་ཐོག་ནས་ཨ་ནི་ངས་དེབ་དེ་ཡ་ཅིག་དཔེ་སྐྲུན་སྐྱབས་འཇུག་ཞུས་པ་ནང་བཞིན་གྱི་ཨ་ནི་མ་གཟིགས་ཞིབ་གནང་བྱས་ཨ་ནི་འདོན་ཉེ་བ་འདུག་འདོན་ལོ་བ་འདུག་ཟེར་བཀའ་ཕེབས་བྱས་ཨ་ནི་དཔེ་སྐྲུན་གནང་བ་དེ་ལ་ད་དེ་རིང་དགེ་བཤེས་ལྷག་རྡོར་ལགས་དང་དེ་ག་ནང་བཞིན་རྒན་སངས་རྒྱས་བསྟན་དར་ལགས་གཙོས་པའི་གི་འབྲེལ་ཡོད་ལྷན་རྒྱས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ག་ནང་བཞིན་ངས་ཀྱི་དཔེ་དེབ་ནང་ལ་གཞི་རྩའི་གི་ཐུགས་རྗེ་ལེགས་འབུལ་ཞུ་ཡ་དེ་ད་དེའི་ནང་ལ་ཅིག་ཆད་བསྡད་རྒྱུ་ཟེར་དགོས་རེད། ཁོ་ཆད་ན་ཏོག་ཙམ་འགྲིག་གི་མ་རེད། མི་སེར་ལ་ག་རེ་ཟེར་ན་ཐུགས་རྗེ་ལེགས་འབུལ་ཞུ་ཡ་དེ་ལ་ཆད་པ་ཡིན་ན་ཡག་པོ་མི་འདུག་དེ་འདྲ་སོང་ཙང་ངའི་དཔེ་དེབ་ཀྱི་མདུན་དེ་ལ་དེ་འདྲ་ང་ཚོ་སྟོན་རྒྱུ་གི་མདུན་ལ་ས་བཀྲ་བྱས་པ་རེད། ས་བཀྲ་དེ་བཟོ་མཁན་དེ་དེ་འདྲ་ཝ་ར་ཎ་སི་ལ་ཡོད་རྒྱུ་གི་ང་རང་གི་རོགས་པ་ལྷ་ཁང་བློ་བཟང་ཆོས་གྲགས་ཞུ་མཁན་ཅིག་ཁོ་རང་གིས་ཅིག་བཟོ་བཅོས་བྲིས་ས་བཀྲ་དེ་བཟོས་གནང་རེད། ཨ་ནི་དེའི་ཁ་སང་ངའི་གི་དེབ་འདི་ནང་ལ་ཁོ་རང་ས་བཀྲ་བྱས་རྗེས་ལ་བཟོས། ཨ་ནི་རྒྱབ་ཤ་དང་དེབ་ཚང་མ་ཡར་སྤུར་གནང་། ཨ་ནི་གྲུབ་བྱས། ཨ་ནི་ག་རེ་ཟེར་ན་ས་བཀྲ་དེ་བཟོས་བྱས་ཡར་བསྐུར། ཨ་ནི་དེའི་པར་དེ་ལ་ཡར་ཡར་འཇུག་མར་འཇུག་བྱས་ཏེ་ཅིག་ལྷོད་ཡིང་ལྷོད་ཤོར་གནང་ཟེར། བྱས་ཙང་དེ་ཁོ་རང་ལ་ཨ་ནི་ངས་དུས་སྐབས་དེ་ག་རེ་ཟེར་ན་དེ་བཅད་བྱས་དགོངས་སེལ་ཞུ་ཡ་ཡིན། ས་བཀྲ་དེ་ཁོང་རང་གིས་བྲིས་གནང་རེད་ཟེར་ཏེ། གཞན་པ་ག་རེ་ཟེར་ན་ད་ཕྱག་རོགས་ཞུ་མཁན་ཚང་མ་ལོ་ཅིག་དཔེ་དེ་ཡོད་པ་ལོ་ཅིག་རེད། ཡིག་ཐོག་ནང་ལ་ཐུགས་རྗེ་ཆེ་ཞུ་ཡས་དེ་དམིགས་བསལ་གྱི་ཅིག་བསྐྱར་ཟློས་ཞུ་མི་དགོས་པ་བྱས། ད་གཙོ་བོ་དེ་ངའི་གི་དེབ་འདིའི་ནང་ལ་ག་འདྲ་ཅིག་འཁོད་ཡོད་རེད་ཟེར་ན། གཙང་སྟོད་ལྷ་ལྔ་ཕུན་གསུམ་གྱི་སྔོན་བྱུང་ལོ་རྒྱུས་ཟེར་དེ་རེད། གཙང་སྟོད་ལྷ་ལྔ་ཕུན་གསུམ་གྱི་སྔོན་བྱུང་ལོ་རྒྱུས་ཟེར་ན་ཁོ་ལུང་པ་འདི་ད་ང་ཚོའི་དཔེ་ཅིག་ཡོང་བ། ད་གཅིག་བྱས་ན་དཔེ་དེ་ང་ཚོའི་ལུང་པ་ཙམ་མིན་འགྲོ། གཅིག་བྱས་ན་ནི་བོད་ཡོངས་ལ་ཡིན་འགྲོ། ང་རང་སྤུ་མེད་ཡིན་ཀྱང་ལུང་པ་སྤུ་ཡོད་ཡིན་ལས་ཞུ་བ། འོ་དེ་འདྲ་ལོ་ཅིག་ཆགས་བསྡད་ཡོད་རེད། གཞི་རྩའི་གི་ང་ལ་ད་ཤེས་བྱ་ཡོན་ཏན་དང་ང་དང་ང་གཙོས་པའི་གི་བཙན་བྱོལ་ནང་ལ་ཡོད་རྒྱུ་དང་དེང་དུས་ཀྱི་གཙང་སྟོད་ལྷ་ལྔ་ཕུན་གསུམ་མི་ལ་གཞི་རྩའི་གི་ཤེས་བྱ་ཡོན་ཏན་མེད་རྒྱུ་བཟོ་འདྲ་ཅིག་དེ་ཡིན་ན་ལ་སྔོན་བྱོན་གྱི་མི་མང་པོ་ཅིག་བརྩིས་པ་ན་མཁས་པ་བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་ཙམ་མ་ཟད་བོད་ཀྱི་ལུང་པ་ཁྱོན་ཡོངས་ལ་བཀའ་དྲིན་བསམ་གྱིས་མི་ཁྱབ་པ། རིག་གཞུང་དམིགས་བསལ་ཐུན་མོང་མ་ཡིན་པ་ཡོད་རྒྱུ་གི་ད་ལུང་པ་ལུ་ཆགས་བསྡད་ཤག་དཔེ་བཞག་ན་ས་ཁུལ་འདི་ནས་ཐར་བའི་རིག་གཞུང་རང་ལ་ས་ཁུལ་དེའི་མིང་ཐོགས་རྒྱུ། དཔེ་བཞག་ན་ང་རང་ཚོ་བོད་པའི་གི་སྨན་གཞུང་ནང་ལ་བྱང་ལུགས་ཟེར་དུས་སྐབས་སུ་བྱང་ཐང་རྣམ་རྒྱལ་གྲྭ་ཚང་གིས་ཨ་ནི་གསར་གཏོད་གནང་བའི་བསྟན་བཅོས་ཀྱི་རྣམ་གཞག་ཆ་ཚང་ཅིག་ལ་བྱང་ལུགས་ལབ་དགོས་རེད། བྱས་ཙང་ང་ཚོའི་ལུང་པ་ཚོ་ལ་བྱང་པ་ཟེར་ལབ་དགོས་པ་རེད། བྱང་པ་ལབ་ཡ་ཁོ་རང་གི་མིང་དེ་རྒྱལ་པོ་འདི་གི་མིང་ལུང་པ་ལ་ཐོགས་རྒྱུ་རེད། ཁོ་ཚང་རུས་ཨ་མི་དེ་རེད་ན་མི་ཉག་བྱང་ལབ་མཁན་དེ་འདྲ་རེད། འདི་གི་རྒྱལ་པོའི་གི་མིང་དེ་ས་ཁུལ་དེ་ལ་དབང་བསྒྱུར་བྱས་རྗེས་ཨ་ནི་བྱང་པ་ཟེར་ཐོགས་བསྡད་ཀྱི་རེད། དེ་ག་ནང་བཞིན་གྱི་རྙིང་མའི་གི་ད་དེ་མཁན་རིན་པོ་ཆེ་ཞུ་ཤག་གུ་རུ་རིན་པོ་ཆེ་གི་རྣམ་ཐར་བཏོན་སོང་། རྙིང་མའི་གུ་རུ་རིན་པོ་ཆེ་ད་ལུང་དང་གཏེར་ཆོས་ནང་ལ་རིག་འཛིན་རྒོད་ཀྱི་གདུང་དྲུག་ཟེར་དུས་སྐབས་སུ་ད་རྙིང་མ་བྱང་གཏེར་གྱི་ངོས་ནས་ད་ཁུངས་གཏུགས་ས་ཡོད་ན་མེད་ན་ཆ་རེད། འདིའི་གི་མིང་ཆོས་ལུགས་ཀྱི་མིང་ཁོ་རང་ལ་བྱང་གཏེར་ག་རེ་ཟེར་ན་ལུང་པའི་གི་མིང་ཐོགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོའི་རིག་གཞུང་རྐང་བྲོ་གླུ་གཞས་ལ་ཆ་བཞག་ན་བྱང་གཞས་ཟེར་དུས་སྐབས་སུ་ཡོངས་གྲགས་ལ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲའི་གི་རིག་གཞུང་ཕྱུག་པོ་ཡོད་རྒྱུ་གི་ས་འདི་ནས་ཐོན་རྒྱུ་མི་དེ་ཚོ་གི་དངོས་གནས་ཀྱི་བོད་ཁ་བ་གངས་ཅན་ལ་རིག་གཞུང་གི་ཐོག་ནས་ཧང་སང་གི་ཕན་ཐོགས་བསྐྲུན་རྒྱུ་མང་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད། རྣམ་རྒྱལ་གྲྭ་ཚང་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་རེད། ཐང་སྟོང་རྒྱལ་པོ་རེད། རེད་མདའ་བ་གཞོན་ནུ་བློ་གྲོས། ད་དྲན་ནི་དྲན་ཚར་ལོ་ཞིག་མི་འདུག་བྱས་ཙང་འདི་འདྲས་ཡིན་དུས་སྐབས་སུ་ད་མང་པོ་ཅིག་གིས་མ་མཁྱེན་པ་བྱས་ཤིང་དེང་དུས་ཀྱི་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ག་རེ་ཟེར་ན་ཧོལ་རྒྱུག་བསྡད་ཚུལ་འདུག་ཨ། ཨ་ནི་འདི་བྱེད་དུས་སྐབས་སུ་འགའ་ཤས་ཀྱིས་ད་ངས་དེ་མིང་གསལ་པོ་དང་མ་སྨོས་ན་ཡག་ས་རེད། བྱང་ཐང་རྣམ་རྒྱལ་གྲྭ་ཚང་དང་ངམ་རིང་ཅིག་ད་མ་བ་དར་རྩེ་མདོ་འོག་ཚོ་དོན་ལ་སྐྱེལ་ཤག་ཤག་ད་དར་རྩེ་མདོ་འོག་ལ་ནི་རྒྱ་མི་ལས་འགྲོ་གི་ཡོད་རེད་བ། འདི་ཁྱད་མཚར་ལ་མཐོང་སོང་། ད་ཁོ་ཞེ་དྲག་གི་ཉམས་ཞིབ་མ་གནང་བ་དང་ཅིག་ཐུགས་གཡེང་མ་གནང་བའི་གི་སྐྱོན་ཡོད་བཟོ་འདྲ་མཐོང་སོང་། ཡང་ནི་དེ་ལྷག་པར་དུ་བྲིས་ཡས་དེ་གལ་ཆེ་ཤོས་ཆེ་བོ་ལ་ཅིག་འདུག་ག་རེ་ཟེར་ན་ཉམས་ཞིབ་གནང་མཁན་ལ་ཁུངས་བཙན་པོ་ཞིག་བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་འདི་འདྲས་ཀྱི་མཁས་པ་མང་པོ་ཞིག་ནོར་སྐྱོན་མང་པོ་ཞིག་དཔེ་བྱས་ན་འགྲོ་མགོན་ཆོས་རྒྱལ་འཕགས་པ་ཡིན་པ་ན་ས་སྐྱ་ལ་འཁྲུངས་ཤག་ཟེར་ཚང་མ་ལ་རྒྱ་གར་གཅིག་གྱུར་ལ་ཞིག་གནང་ཡོད་ཀྱི་འདུག་འགའ་ཤས་བརྟན་པོ་དེ་ཚོས་ད་འཁྲུངས་རེད་ཟེར་གྱི་མ་གཏོགས་དམིགས་བསལ་གྱི་དེ་ལ་འཁྲུངས་རེད་ཟེར་གསུང་གི་མ་རེད། དེ་ག་ནང་བཞིན་གྱི་ད་ནིང་རེད་ཅིག་རྗེ་ཙོང་ཁ་པའི་གི་གསུང་འབུམ་དང་རྗེ་ཡབ་སྲས་གསུང་འབུམ་མང་པོ་ཞིག་བཏོན། འདིའི་ནང་ལ་ཉམས་ཞིབ་ཟེར་ཅིག་སྤྱི་བཏང་གསུང་འབུམ་ཆ་ཚང་ཅིག་འདིའི་ནང་ལ་ཉམས་ཞིབ་ལབ་མཁན་ཅིག་འདུག་ཉམས་ཞིབ་ལབ་མཁན་དེབ་འདིའི་ནང་ལ་མཁས་གྲུབ་རྗེ་རྒྱལ་རྩེ་ལ་འཁྲུངས་པ་རེད་ཟེར་བྲིས་གནང་ཤག་བྱས་ཙང་མཁས་གྲུབ་རྗེའི་རྣམ་ཐར་ཁ་ཤས་རང་ཡོད་དེ་འདིའི་ནང་ལ་རྒྱལ་རྩེ་ལ་འཁྲུངས་རེད་ཟེར་ཁྱོན་ནས་ཡོད་མ་རེད། ང་རང་རང་གིས་མཇལ་མྱོང་ཡོད་རྣམ་ཐར་དེ་ཚོ། བྱས་ཙང་ཉམས་ཞིབ་གནང་མཁན་ཁོ་རང་ཚོ་གིས་མཁས་གྲུབ་རྗེ་གི་རྣམ་ཐར་ཡག་པོ་ཞིག་བལྟས་ཡོད་ས་མ་རེད། ད་ནམ་རྒྱུན་ང་ཚོའི་གོ་ལོ་ཐོས་ལོ་ནང་ལ་རྒྱལ་རྩེ་བཀའ་བཅུ་པ་ལྕང་ར་ཟེར་ཅིག་བྱས་ཙང་མཁས་གྲུབ་རྗེ་ལ་དེ་འདྲས་ཀྱི་ཞུ་སྲོལ་ཡོད་རེད། བཀའ་བཅུ་ལྕང་ར་བ་ཟེར་ཅིག་ལྕང་ར་ལབ་མཁན་དེ་རྒྱལ་རྩེ་རེད། མང་ཆེ་གིས་གདངས་ཅན་དང་རྒྱལ་རྩེ་དཔལ་འཁོར་ཆོས་སྡེ་དེ་ཚོ་ལ་ཞུ་བ་ཡིན་པ་སོང་ཙང་བཀའ་བཅུ་པ་ཞུ་མཁན་དང་ལྕང་ར་བ་ཞུ་མཁན་དེ་འདྲས་རེད། བྱས་ཙང་འདིའི་གི་ང་ཚོའི་གི་དེ་འདྲས་ལ་ཕྱིན་ཡོད་ས་རེད། མ་བརྟགས་མ་དཔྱད་པའི་སྔོན་ལ་དུ་བཤད་ཡམས་ལུགས་ཤིག་ལ། བྱས་ཙང་ད་དེ་ཚོ་ཚང་མ་ཚུར་ང་ཚོས་ཀྱི་ཅིག་གསལ་བོ་བཟོ་ཐུབ་ན་བསམ་གྱི། གཞི་རྩའི་གི་ག་རེ་ཟེར་ན་ད་རིག་གཞུང་ཁོ་རང་ཅིག་ཉར་ཚགས་བྱེད་དང་གལ་ཆེ་པོ་ཞེ་པོ་ཆགས་བསྡད་ཤག་བོད་ནང་ལ་ད་ཕྲུ་གུ་དེང་དུས་ཕྲུ་གུ་མང་པོ་ཅིག་སྔོན་མའི་གི་ ཞིང་ལས་བྱེད་དུས་སྐབས་སུ་གླུ་གཞས་ལེན་ཡས་རེད། གཡུལ་ལས་བྱེད་དུས་སྐབས་སུ་གླུ་གཞས་བཏང་ཡས་རེད། བོད་ཟེར་རེད། སྣང་བ་སྐྱིད་པོ་ར་ཁོ་ལས་ག་རེ་བྱས་པ་འདི་ལ་མཉམ་དུ་གཞས་རེ་རེ་འདུག་བ། མཆོད་པ་རེ་རེ་དང་གཞས་རེ་རེ་ཡོད་རེད། དེ་ག་རེ་ཟེར་ན་ལས་ག་རེ་བྱས་པ་ནང་ལ་མཆོད་པ་བྱེད་བྱས་པ་དེ་འདྲ་ཡིན་དུས་སྐབས་སུ་དེ་ཚང་མ་དེ་ཤ་གློག་དང་འཕྲུལ་ཆས་ཀྱི་བྱེད་དུས་སྐབས་སུ་ཁོ་ཚོ་ལས་རྐང་བྲོ་གླུ་གཞས་ཀྱི་གནས་ཚུལ་ཞིང་ལས་དང་འབྲེལ་བའི་གི་ང་ཚོའི་གི་ལས་ཀ་མང་པོ་ཅིག་རྒན་ཡོལ་ལོ་ཅིག་ལ་འགྲོ་གི་འདུག་བ། ད་དེ་བྱེད་དུས་སྐབས་སུ་དངོས་གནས་ཀྱི་འདིའི་ནང་གི་ཡང་གནས་ཚུལ་མང་པོ་ཅིག་ལ་སོ་སོའི་གི་ཡུལ་ལུང་གི་མཚོན་དོན་རེད། རིག་གཞུང་གི་ལྟ་སྟངས་རེད། འདུ་ཤེས་འཛིན་སྟངས་རེད། དེ་འདྲ་མང་པོ་ཡོད་དུས་སྐབས་སུ་དེ་ཚོ་བརླག་ཕྱིན་པ་ཡིན་ན་མི་རབས་རྗེས་མ་དེ་ཚོ་ཧ་ལམ་ཡོང་ཡ་ཁོ་རང་ཡོང་ས་མ་རེད། གནས་ཚུལ་འཆད་རྒྱུའི་སྐོར་ཟེར་ན་སྔོན་མ་ཡིན་ན་ངག་ཐོག་ནས་ངག་ཐོག་མར་བརྒྱུད་སྤྲོད་བྱེད་ཀྱི་ཡོད་རེད་བ། ད་མི་རབས་གསར་པ་བརྗེ་ཡོང་དུས་སྐབས་སུ་རིག་གཞུང་དེ་མེད་པ་ལས་ཀ་དེ་མེད་པ་སོང་ཙང་ལས་ཀ་དེ་དང་འབྲེལ་རྒྱུ་གི་རིག་གཞུང་དེ་བརླག་འགྲོ་གི་འདུག་བ། བྱས་ཙང་འདི་ཚོ་ཉར་རྒྱུ་ལ་གལ་ཆེ་བོ་འདུག་བསམ་གྱི་ཨ་ནི་ད་དེབ་དེ་ཅིག་ཞུས་པ་ཡིན། འབྲི་ཡས་ཀྱི་ཀུན་སློང་ལོ་ཅིག་དེ་འདྲ་ཡིན། ད་དེ་འབྲི་དུས་སྐབས་སུ་བསམ་བློ་ལོ་ཅིག་ག་འདྲ་བཏང་ཡོད་ཟེར་ན། བསམ་བློ་ལོ་ཅིག་རེད། ད་དེ་འདྲ་ང་ཚོས་ཀྱི་འབྲི་མཁན་མང་ཆེ་དཔྱད་པ་མ་དཔྱད་པའི་སྒོ་ནས་བྲིས་ཡས་ལོ་ཅིག་ཡོད་རེད། ང་ཚོ་དེ་ངས་དེ་ལ་བལྟས་ཚོད་དཔྱད་ཞིབ་ཀྱི་རྣམ་པ་ལོ་ཞིབ་འཇུག་གི་རྣམ་པ་ལོ་ཅིག་དོད་ཐབས་ལོ་བྱས་ཡོད། ཞིབ་འཇུག་དང་རྩོམ་སྒྲིག་གཉིས་ཆ་ལོ་ཞིག་ཞིབ་འཇུག་མ་བྱས་ན་ནི་དེང་དུས་ཀྱི་གྲས་དང་ཁོ་སྙིང་པོ་མེད་རྒྱུ་བཟོ་འདྲ་ཅིག་རེད། རྩོམ་སྒྲིག་གི་ཡང་ངོ་བོ་ལ་མ་བྱས་ན་གློག་བརྙན་མང་ཆེ་ཞིག་མི་མང་ཡིན་པ་སོང་ཙང་ཁོ་མཁས་པའི་ཀློག་ཡ་མིན་པ་སོང་ཙང་ཡང་ཀློག་ཡ་ལམ་སང་ཉོབ་ཉེན་དེ་འདྲ་ཡོད་རེད། བྱས་ཙང་ཞིབ་འཇུག་རྩོམ་སྒྲིག་གི་ངོས་ནས་ག་རེ་ཟེར་ན་དེ་ངས་འབྲི་ཡས་ཀྱི་འབད་བརྩོན་ལོ་ཅིག་ཞུས་ཡོད། ག་རེ་ཟེར་ན་ད་དེ་བྱེད་དུས་སྐབས་སུ་གལ་ཆེ་ཤོས་དེ་ང་ཚོས་ཀྱི་ངས་ཀྱི་དམིགས་ཡུལ་ལོ་ཅིག་ག་ལ་བཅངས་ཡོད་ཟེར་ན། རྫ་དཔལ་སྤྲུལ་སྐུ་ཐོག་ཅིག་གིས་འདི་འདྲ་ཞིག་གསུངས་འདུག་བ། ལྷ་ཆོས་ཤེས་ཁ་བྱེད། མི་ཆོས་གོམས་ཁ་བྱེད། ལོ་རྒྱུས་ཞིབ་ཁ་བྱེད་ཟེར། བྱས་ཙང་ལོ་རྒྱུས་ག་འདྲ་ཡིན་ན་ཞིབ་ཚགས་ལ་ཡོད་དུ་དགོས་དེ་གལ་ཆེ་བོ་ཞེ་པོ་རེད་འདུག་ང་ཚོའི་ལོ་རྒྱུས་འབྲི་མཁན་ཚང་མ་ལོ་གི་སྤྱི་འགྲོས་སྤྱི་འགྲོས་སྤྱི་འགྲོས་འདི་འདྲ་བཤད་སྲོལ་ཡོད་རེད། འདི་འདྲ་ལབ་སྲོལ་ཡོད་རེད་ཟེར་ཡ་དེ་གི་ཁུངས་འཁྱོལ་རྩ་བ་ཉིད་ནས་མི་འདུག་ད་དེ་གིན་དཔེ་མཚོན་ཙམ་ཞུས་པ་ཡིན་ན། ད་འདི་ལ་ཡང་འདུག་ང་ཚོས་ཀ་ཐོག་རིག་འཛིན་ཚེ་དབང་ནོར་བུ་ད་ལྟ་སྐུ་ངོ་བཀའ་བློན་མཆོག་གིས་གསུངས་སོང་། རྣམ་ཐར་ཅན་གསུངས་སོང་། དེ་ག་ནང་བཞིན་གྱི་ཚོགས་ཟུར་མཁན་པོ་མཆོག་གིས་མཁྱེན་གྱི་རེད། རྙིང་མའི་བླ་མ་རེད་བ། ཀ་ཐོག་གི་རྣམ་ཐར་ནང་ལ་ང་རང་ཚོས་ད་དེ་ཤ་རྒྱ་དང་བོད་ཀྱི་བར་ལ་རྒྱ་མིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གནས་ཚུལ་ཐོག་ལ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་ང་ཚོའི་བོད་ཀྱི་དབང་ཆ་ཚང་མ་ཁོ་ཚོ་ལ་ཡོད་ཟེར་གྱི་ཞེ་པོ་ཅིག་བྱེད་ཀྱི་འདུག་འདི་ང་ཚོའི་གི་རྣམ་ཐར་ཟེར་ན་འདྲ། རྒྱལ་བའི་རྣམ་ཐར་ཡིན་པ་ཡིན་ན་རེད། རྡོ་རིང་བསྟན་འཛིན་དཔལ་འབྱོར་རྣམ་ཐར་ཡོད་ན་དེ་ཚོ་ཚང་ལ་ཁོ་ཚོ་ལ་རྒྱ་མི་གི་ལྟ་སྟངས་ཟེར་ན་འདྲ་འདི་འདྲའི་ཤུགས་རྐྱེན་ཞིག་ཐེབས་རྒྱུ་སོ་རེ་མངོན་གསལ་དོད་པོ་ཞེ་པོ་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོས་ཞིབ་ཚགས་ཀྱིས་མཇལ་བ་ཡིན་ན། ད་དེ་ཤ་དུང་ད་ང་ཚོས་ཛ་དྲག་ལོ་ཆེ་རུ་འགྲོ་གི་འདུག་བ། སྤྱི་ལོ་1949་དང་50་གཡས་གཡོན་འདི་ལ་ང་ཚོའི་བོད་ཀྱི་རྒྱལ་པོ་འགྱུར་མེད་རྣམ་རྒྱལ་ལབ་མཁན་དེ་རྒྱ་ནག་གི་ཨམ་བན་གཉིས་ཀྱིས་ལྐོག་གསོད་བྱས་རེད། ཡས་དེ་ལྐོག་གསོད་རེད། ཁོ་རང་ཚོའི་བཤད་སྟངས་ལ་གོང་མའི་ཁྲིམས་ཀྱི་ཅན་ཟེར་རེད། ཁྲིམས་བཏང་སྟངས་ཅིག་དང་དེ་འདྲ་མ་རེད་བ། བོད་དེ་ཁོ་ཚོའི་དབང་སྒྱུར་འོག་ལ་བྱས་ནི་རྦད་དེ་ཁྲིམས་བཏང་དུས་སྐབས་སུ་རྫིག་པོ་བཞིན་ཁྲིམས་བཏང་དགོས་རེད་བ། ཁོ་ཚོ་རྦད་དེ་ལྐོག་གསོད་རྫུན་མ་བཤད་ཅིག་དེ་དེ་ལ་དེ་འདྲ་ཞིག་ཡོད་ཨ་ནི་ཤོག་ཟེར་ན་ཟེར་བ། བྱས་ཙང་འདིའི་གནས་ཚུལ་སྐོར་དུ་དེ་ལ་ག་འདྲ་ཞིག་འཁོད་བསྡད་ཡོད་རེད་ཟེར་ན། རྡོ་རིང་རང་གི་རྣམ་ཐར་ལ་རྡོ་རིང་བསྟན་འཛིན་དཔལ་འབྱོར་གྱིས་བྲིས་གནང་རྒྱུ་གི་ཁོ་རང་གི་སྤོ་བོ་གི་རྣམ་ཐར་ནང་ལ་རྣམ་ཐར་སྐོར་བཤད་དུས་སྐབས་སུ། ཨ་ནི་སྟག་ཤིང་གཉིས་ཀྱིས་འགྱུར་མེད་རྣམ་རྒྱལ་དུ་སྡུག་ཅག་ཞེ་པོ་གདུག་རྩུབ་བྱས་ཡོད་ར། གཉིས་ཀྱིས་ཨ་ནི་ག་རེ་ཟེར་ན་བསད་རེད། བསད་པ་ཡིན་པ་སོང་ཙང་ཁོ་རང་སྤོ་བོ་དེ་ད་རྡོ་རིང་51ལོ་ལ་བོད་ཀྱི་བཀའ་བློན་ཆེན་མོར་འཁོད་ར་བ། འཁོད་དུས་སྐབས་སུ་ག་རེ་འཁོད་འདུག་ཟེར་བ་ཟེར་ན། སྟག་ཤིང་གཉིས་ཀྱིས་ཨ་ནི་བོད་ཀྱི་ལས་ཀ་བྱེད་མཁན་ཅིག་མ་བྱུང་ན་འགྲིག་གི་མ་རེད་བསམ་ནས་ཨ་ནི་རྡོ་རིང་པཎྜི་ཏ་ཨ་ནི་ག་རེ་ཟེར་ན་བོད་ཀྱི་གནས་སྐབས་ཀྱི་རྒྱལ་པོ་ལ་བསྐོས་རེད་ཟེར་ན་ཡང་མིན་ན་རྒྱལ་པོ་ལ་བསྐོས་རེད་ཟེར་ཞོར། ད་དེ་འདྲ་མཇལ་རྒྱུ་ང་ཚོས་ཞིབ་ཚགས་པོ་མཇལ་བ་ཡིན་ན་ཀ་ཐོག་རིག་འཛིན་ཚེ་དབང་ནོར་བུའི་རྣམ་ཐར་ནང་ལ་དུས་མཉམ་གཅིག་པ་གཅིག་རྐྱང་རེད། ཀ་ཐོག་དེའི་རྗེས་ཀ་རང་ན་ལྷ་ས་ཆིབས་བསྒྱུར་གནང་འདུག་བ། ཞིབ་ཚགས་ཞེ་པོ་བྲིས་གནང་འདུག་བ། ག་རེ་བྲིས་ཡོད་རེད་ཟེར་ན། སྐབས་དེ་དུས་ཨམ་བན་གཉིས་ཀྱིས་འགྱུར་མེད་རྣམ་རྒྱལ་བཀྲོངས་པའི་ཉིན་དེ་ག་རང་ལ་འགྱུར་མེད་རྣམ་རྒྱལ་གྱི་ད་མགྲོན་གཉེར་བློ་བཟང་བཀྲ་ཤིས་ལབ་མཁན་དེ་གིས་ཨམ་བན་གཉིས་སྟག་ཤིང་གཉིས་བསད་ཡོད་རེད། ཉི་མ་གཅིག་ནང་ལ་བསད་རེད། ཉི་མ་གཅིག་ནང་ལ་བསད་ཅིག་རྡོ་རིང་བསྟན་འཛིན་དཔལ་འབྱོར་ཡས་དེ་བཀའ་བློན་ལ་བསྐོས་ཡས་ཀྱི་ཁོ་ཚོ་ལ་དེ་དུས་ཚོད་ཁོ་རང་ཡོད་མ་རེད། ད་ཟང་ངེ་བརྒྱབ་བསྡད་ཡོད་ར། ལྷ་ས་ནང་ལ་ཟང་ངེ་ཟིང་ངེ་བྱས་ཡར་མར་རྒྱུག་བསྡད་ཡོད་ར། བཀའ་བློན་བསྐོས་ཡས་ཀྱི་དུས་ཚོད་ག་པར་ཡོད་རེད། ད་ཞིབ་ཚགས་པ་ལ་ག་འདྲས་བྲིས་ཡོད་རེད་ཟེར་ན། རང་ལུགས་ཕྱེད་པའི་ཟླ་བ་10པའི་ཚེས་པ་12། རང་ལུགས་ཀྱི་ཟླ་བ་10པའི་ཚེས་པ་12ཕྱེད། ཕུག་ལུགས་12ལ། ཕུག་ལུགས་ཟེར་ན་ང་ཚོའི་རྩིས་གཞུང་ཅིག་རེད། ཕུག་པ། ད་རང་ལུགས་ཟེར་ན་ཕལ་ཆེར་ཀ་ཐོག་ཡིན་ན་ར་རྙིང་མ་ལ་ཡང་རྩིས་གཞུང་མི་འདྲ་བ་ཅིག་ཡོད་ས་རེད། བྱས་ཙང་སོ་སོའི་ལུགས་ལ་ཚེས་པ་12ཕྱེད་པའི་གི་ཕུག་རྩིས་ཀྱི་ཚེས་པ་12ནང་ལ་ཨ་ནི་སྟག་ཤིང་གཉིས་དང་ཨམ་བན་གཉིས་ག་རེ་ཟེར་ན་གཉིས་ཀྱིས་འགྱུར་མེད་རྣམ་རྒྱལ་བཀྲོངས་ཡས་དང་། དེ་ག་ནང་བཞིན་གྱི་འགྱུར་མེད་རྣམ་རྒྱལ་གྱི་གཡོག་འཁོར་དུས་ཚོད་ཀྱི་ཨམ་བན་གཉིས་བསད་ཅིག་མདོར་བསྡུས་བྱས་ན་རྡོ་རིང་བསྟན་འཛིན་དཔལ་འབྱོར་བོད་ཀྱི་རྒྱལ་པོ་ལ་བསྐོས་ཡས་དེ་ཨམ་བན་གཉིས་ལ་སྟག་ཤིང་གཉིས་ལ་འབྲེལ་བ་ཁོ་རང་ཡོད་མ་རེད། ཡིན་ནའང་ལ་རྡོ་རིང་གི་རྣམ་ཐར་ནང་དེ་ག་རང་གསལ་འདུག་ད་ང་ཚོའི་རྒྱལ་བའི་རྣམ་ཐར་དེ་ཚོ་ལ་འདི་འདྲ་གསལ་སྒྲོལ་གསལ་སྒྲོལ་བྱས་བསྡད་ཡོད་རེད། དེ་ག་ནང་བཞིན་རྒྱལ་བ་སྐུ་ཕྲེང་དགུ་པ་དེ་ག་རང་རེད། ཡིན་ནའི་དེ་ངོས་འཛིན་དེ་པཎ་ཆེན་རིན་པོ་ཆེ་གིས་ངོས་འཛིན་གནང་འདུག་དེ་ཉེ་ཆར་རང་རྒྱ་ནག་ཁོ་རང་ཚོ་མ་ནི་ཡས་ཀྱི་སྐབས་དེ་དུས་གོང་མས་བཏང་རྒྱུ་བཀའ་ཡིག་འདི་ནང་ལ་པཎ་ཆེན་གྱིས་ངོས་འཛིན་གནང་རྒྱུ་དེ་གི་ཡག་པོ་འདུག་ ང་ཚོའི་སྔོན་ལ་གནང་ཚར་ཡང་རྗེས་ལ་མ་ནི་ང་ཚོས་ད་དེ་ཚོས་བྲིས་གནང་རྒྱུ་ཧོ་ཐོག་ཐུ་དེ་ཚོས་བྲིས་གནང་རྒྱུ་ར་རྒྱལ་བའི་རྣམ་ཐར་མང་ཆེ་ཞིག་རྒྱལ་ཚབ་བླ་སྤྲུལ་དེ་ཚོས་ཨ་ནི་ཨམ་བན་གྱིས་བསྐོས་རེད། ཨམ་བན་གྱིས་མ་ནི་གོང་མས་ཀྱིས་ག་རེ་ཟེར་ན་བསྐོས་རེད་ཟེར་དེ་འདྲ་ཡོང་གི་འདུག་བྱས་ཙང་གནད་དོན་འདི་ཚོའི་ཐོག་ནས་ང་ཚོས་ནམ་ཞག་རྒྱུན་དུ་ག་རེ་བྱེད་དགོས་འདུག་ཟེར་ན། རྫ་དཔལ་སྤྲུལ་གྱིས་གསུངས་དེ་ག་རང་ལོ་རྒྱུས་ཞིབ་ཁ་ཆེ་ཟེར་ཞིག་འདུག་ལོ་རྒྱུས་ལ་ཞིབ་ཚགས་པ་བྱས་པ་ཡིན་ན་ང་རང་ཚོའི་གི་ལོ་རྒྱུས་རང་ནས་ང་རང་ཚོའི་གི་གནད་དོན་དེ་བོད་ཀྱི་གནད་དོན་དེ་བོད་རང་གིས་ཐག་གཅོད་བྱེད་ཀྱི་ཡོད་པ་དེ་ཧང་སང་གི་ཡག་པོ་འདུག་ང་ཚོས་དེ་འདྲ་ལྟ་ས་འགའ་ཤས་དེ་ག་རེ་ཟེར་ན་གོང་མ་དང་ཉེ་བོ། ཨམ་བན་དང་ཉེ་བོ་དེ་ཚོས་བྲིས་བཞག་རྒྱུ་གི་དེབ་དེ་ཚོ་འགྲོ་རྒྱུགས་ཆེ་བོ་བྱས་དེ་ཚོ་ལ་གཟིགས། ཨ་ནི་གོང་མ་དང་ཉེ་བོ་མེད་རྒྱུ། བླ་མ་སྐྱེས་བུ་ཕལ་པ་ཕལ་པ་ལབ་ན་ངས་དེ་ལབ་ཀྱི་མེད་ད། དབང་ཆ་དང་ཆབ་སྲིད་ལ་ཐེ་གཏོགས་མེད་རྒྱུ་གི་བླ་མ་དེ་ཚོས་བྲིས་རྒྱུ་དང་དུས་སྐབས་དེའི་མཁས་པ་དེ་ཚོས་བྲིས་རྒྱུ་རྣམ་ཐར་དེ་ཚོ་ཞེ་དྲག་མ་བྱ། དེབ་དང་མ་སོང་ཊེགསི་བུག་ཆགས་ཅིག་ཁ་ཤས་ཅིག་ལ་རྟག་པར་བལྟས་དེ་རྐྱང་བལྟས་ཨ་ནི་དེ་འདྲ་རེད་འདུག་ཨ་ལ་ད་ང་ཚོ་ཡང་བྱུང་མི་འདུག་ཨ་ཟེར་ལྷག་དེ་ཕར་ཚུར་དུ་ཞེ་དྲག་ལྟ་ཡ་མ་བྱུང་བའི་སྐྱོན་ཅིག་ཤོད་ཀྱི་འདུག་བ། བྱས་ཙང་དེ་ཞིབ་ཚགས་པོ་གལ་ཆེ་བོ་ཡིན་པ་སོང་ཙང་ད་ངས་འདི་ནང་ལ་གཙོ་བོ་དེ་ག་རེ་བསམ་བློ་འདི་འདྲ་བཏང་ནས་ཞིབ་ཚགས་ལོ་ཞིག་ལོ་རྒྱུས་ཞིབ་གལ་ཆེ་ལ་ཞིག་འདུག་ཞིབ་ཚགས་ལོ་གལ་ཆེ་བོ་གཅིག་བྱས། གཉིས་པ་དེ་ལོ་རྒྱུས་ལྟ་སྟངས་ཀྱི་ངོས་ནས་ད་ལྟ་མཁན་པོ་གིས་གསུངས་སོང་རྗེ་ག་ཟེར་འདི་སློབ་དཔོན་རིན་པོ་ཆེའི་རྣམ་ཐར་བྲིས་དུས་སྐབས་སུ་ཇོ་ནང་ཏཱ་ར་ནཱ་ཐ་གི་རྒྱ་གར་ལུགས་ཀྱི་རྣམ་ཐར་ཅིག་ཡོད་རེད། དེའི་ནང་ལ་ཏཱ་ར་ནཱ་ཐ་གི་ལྟ་སྟངས་དམིགས་དགོངས་པ་བཞེས་སྟངས་དམིགས་བསལ་ཅིག་ཡོད་རེད། གཅིག་བྱས་ན་མཁན་པོར་ཐུགས་སྣང་བྱུང་ཡོད་ཀྱི་རེད། གུ་རུ་རིན་པོ་ཆེ་བོད་ལ་ག་ཚོད་བཞུགས་རེད་ཟེར་དེ་ལ་ལ་ལས་ལོ་8། ལ་ལས་90། ལ་ལས་འདྲ་མི་འདྲ་ཡོད་རེད་བ། ད་དེ་ལ་ཏཱ་ར་ནཱ་ཐས་སྡོམ་ག་འདྲ་སྐྱོན་ཡོད་རེད་ཟེར་ན། ད་ང་ཚོས་ཚིག་རིས་ཇི་བཞིན་མ་ཡིན་པའི་དད་པ་དག་སྣང་གི་ངོ་ལ་ལོ་ག་ཚོད་བཞུགས་ན་ཁྱད་པར་ཁྱོན་ནས་ཡོད་མ་རེད་ཟེར། ད་ཐ་ན་ཡིན་ན་ད་ལྟ་བཞུགས་ཡོད་ར་ན་འགྲིག་གི་ཡོད་རེད་ཟེར། དད་པ་མི་རེ་དགོས་ལ་པད་འབྱུང་རེད། དད་ལྡན་མི་ལ་པད་འབྱུང་དགོས་ཉག་ཡོད་ལ་ཡར་ངོའི་ཚེས་པ་ག་ལ་15་ལ་དངོས་སུ་ཕེབས་ཟེར་བྱུང་བ་ཧ་ལམ་དེ་ལྟ་བུ་རེད་བ། ཡིན་ནའང་ལ་སྐྱེ་བོ་རང་ག་བ་ཟེར་ན་འདྲ། ང་རང་ཚོའི་ཐུན་མོང་མ་ཡིན་པའི་སྣང་ངོ་ལ་ཨ་ནི་ཁོ་ལ་ཚད་ཅིག་དགོས་ཀྱི་རེད་ཟེར། མདོར་བསྡུས་ནས་བཤད་ན་ལྷ་ཆོས་དག་སྣང་གི་ལོ་རྒྱུས་ལྟ་སྟངས་དང་མི་ཆོས་དངོས་སྣང་གི་ལོ་རྒྱུས་ལྟ་སྟངས་ཟེར་དེ་ཤག་གི་ང་ཚོའི་སྐད་ཆ་བཤད་སྟངས་ལ་ནི་དེ་འདྲས་ཀྱི་བསམ་བློ་དེ་བོད་ཀྱི་བླ་མ་སྐྱེས་ཆེན་སྔོན་མ་དེ་ཚོ་ལ་སྔོན་མ་ནང་ནས་ལྟ་སྟངས་དེ་འདྲ་ཞིག་དགོངས་པ་བཞེས་སྟངས་དེ་འདྲ་ཞིག་འདུག་བ། བྱས་ཙང་དེ་ང་ཚོས་ཕྱོགས་གཅིག་རྐྱང་ལས་འགྲོ་ཡ་མེད་པའི་ཆ་ནས་ཕྱོགས་གཉིས་ཆ་གི་ཐོག་ནས་དབྱེ་ཞིབ་བྱེད་དགོས་དེ་གལ་ཆེ་བོ་གཏོང་ཆེད་ང་ཡ་གི་ལོ་རྒྱུས་ཀྱི་དེབ་དེ་འདི་གི་ནང་ལ་གནས་ཚུལ་འདི་ཚོའི་གྲས་ག་རེ་ཟེར་ན། བསམ་བློ་ལ་བཏང་བྱས་ཨ་ནི་མར་ཞིབ་ཚགས་བཀོད་ཐུབ་ཡས་དང་། ཡིག་འཇོག་བྱེད་ཐུབ་ཡས་དང་ཡིག་འཇོག་བྱས་པ་དེ་དང་ཁུངས་ཡོད་པ་ཅིག་དེང་དུས་ཀྱི་ཞིབ་འཇུག་གི་འགྲོ་སྟངས་ཀྱི་དཔྱད་གཞིའི་ཡིག་ཆ་ཁུངས་ག་བ་འདུག་འགལ་འདུ་ག་རེ་འདུག་དབྱེ་ཞིབ་བྱས་རྗེས། ད་ག་ལ་བར་ཟེར་ན་དེང་དུས་ཀྱི་ཞིབ་འཇུག་བྱེད་སྟངས་ཀྱི་གཤིས་ཀ་ཕྲན་བུ་ཡོད་རྒྱུ་གི་རྣམ་པ་ལོ་བྱས་རྗེས་འོ་དེ་འདྲས་ལོ་ཅིག་བཟོས་རྗེས་ཨ་ནི་གཙང་སྟོད་ལྷ་ལྔ་སྤུན་གསུམ་གྱི་སྔོན་མ་ཞང་ཞུང་དང་མཉམ་པོ་ཁྱིམ་མཚེས་ཡིན་པ་སོང་ཙང་ཞང་ཞུང་རིག་གནས་ཀྱི་ཤུགས་རྐྱེན་ཡོད་རེད། བོད་སིལ་བུའི་སྐབས་སུ་རྒྱ་གར་དང་ཉེ་བོ་ལྷག་པར་དུ་བཙན་པོའི་རྒྱུད་པ། སྟོད་ཀྱི་དགོན་གསུམ་ཟེར་དུ་སྨད་ཀྱི་སྡེ་གསུམ་ཟེར་སྨད་ཀྱི་སྡེ་གསུམ་དེ་ལྷ་ལྔ་སྤུན་གསུམ་རྒྱལ་རྒྱུད་ལ་དབང་བསྒྱུར་བྱས་སོང་ཙང་འདི་ཚོའི་བསྟན་པ་ཕྱི་དར་གྱི་རྗེས་ལ་སླར་ཡང་དེ་ཚོའི་གི་ཤུགས་རྐྱེན་ཞེ་པོ་ཐེབས་ཡོད་རེད། ཕྱིའི་ཕྱི་ལ་ས་སྐྱས་བོད་ལ་དབང་བསྒྱུར་བྱེད་དུས་སྐབས་སུ་དེ་དེ་མང་ཆེ་ཅིག་དབང་བསྒྱུར་བྱེད་པ་ཡོང་སོང་ཙང་བོད་ཀྱི་མཁས་པ་ཕལ་མོ་ཆེ་ཅིག་ལོ་ཙཱ་ཕལ་མོ་ཆེ་གཡས་གཡོན་འདི་དེ་ནས་འཁྲུངས་བཞག་རྒྱུ་དང་ཆོས་ལུགས་གྲུབ་མཐའ་ཕལ་མོ་ཆེ་དེ་དེ་ལ་གསར་གཏོད་གནང་རྒྱུ་བཟོ་འདྲ་ཅིག་ཡོད་རེད། ས་སྐྱ་ལ་ཆ་བཞག་པ་ན་ངོར་པ་རྫོང་པ་ཟེར་མཁན་ཚང་མ་ལ་འདི་ནས་གསར་གཏོད་གནང་བཞག་རྒྱུ་བཟོ་འདྲ་ཅིག་ཡོད་རེད། བྱས་ཙང་ད་ཕྱིའི་ཕྱི་ལ་ཨ་ནི་དགེ་ལྡན་ཕོ་བྲང་གི་དུས་སྐབས་སུ་གཙང་སྟོད་ལྷ་ལྔ་སྤུན་གསུམ་ཟེར་ཆ་ཨ་ནི་ཕྱིའི་ཕྱི་ལ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་ག་རེ་ཟེར་ན་སྐུ་ཕྲེང་ལྔ་པ་གཡས་གཡོན་དང་ལྔ་པའི་གི་རྗེས་སུ་ད་པཎ་ཆེན་སྐུ་ཕྲེང་ལྔ་པ་ལ་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ད་དེ་ཆ་རོ། ཞལ་སློབ་དང་དེ་གཉིས་ཆར་ཆགས་ཏེ་ཡོད་སྐབས་སུ་ཨ་ནི་གཞི་ནས་བཀྲ་ཤིས་ལྷུན་པོ་གི་བླ་བྲང་གི་ཨ་ནི་ཆོས་གཞིས་སྤང་ཅིག་ལྷ་ལྔ་སྤུན་གསུམ་ཟེར་ཞིག་འོ་དེ་འདྲས་ཀྱི་རྫོང་ཅིག་ཆགས་བསྡད་ཡོད་རེད། དེའི་རྫོང་དེ་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ལོ་རྒྱུས་ཕུན་སུམ་ཚོགས་པོ་ལ་འདུག་ཨ་ནི་དེ་ཚོ་བྲིས་པ་ལས་བཞག་བཞག་ན་ཕངས་ཉེན་ལོ་བྱས་ཨ་ནི་ཡིག་ཆ་རྙིང་པ་ཡང་ག་ལ་གང་འཚམ་རག་ཡོང་གི་འདུག་འོ་དེ་འདྲས་ལ་བྱས་རྗེས་དེ་ཚང་མ་ལོ། བསམ་བློ་ལྟ་སྟངས་ལོ་དེ་འདྲས་ཐོག་ནས་བྲིས། ཨ་ནི་དབྱེ་ཞིབ་བྱེད་སྟངས་ལོ་དེ་འདྲས་ཐོག་ནས་བྱས་རྗེས་ཨ་ནི་བཏོན་བཞག་རྒྱུ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ཐུགས་ཕན་གསོས་པ་ཡོང་བའི་གི་ད་གཙོ་ཆེ་ཤོས་དེ་ལྷ་ལྔ་སྤུན་གསུམ་གྱི་གཞོན་སྐྱེས་དེ་ཚོ་རེད། ཨ་ནི་གཉིས་ནས་ང་རང་ཚོའི་བོད་པའི་སྤྱི་ཡོངས་དེ་རེད། ག་རེ་ཟེར་ན་བོད་ཀྱི་ས་གནས་སོ་སོའི་ལོ་རྒྱུས་དེ་ཡག་པོ་ཆགས་ན་བོད་ཡོངས་ཁོ་རང་གི་ལོ་རྒྱུས་དེ་ཡག་པོ་ཆགས་ཀྱི་རེད། ད་དེ་ངས་ཀྱི་ནམ་རྒྱུན་སྤུ་གུ་ལའང་དེ་ག་རང་ནང་སྦྱོང་ཞིབ་འཇུག་དེ་འདྲ་བསྐུལ་དུས་སྐབས་སུ་སོ་སོ་རང་གི་ལུང་པའི་གཡས་གཡོན་དེ་ལ་ཞིབ་འཇུག་བྱས་ཤོག་ལབ་དགོས། ག་རེ་ཟེར་ན་དེ་ལ་དགོན་པ་ཅིག་དང་ཡོད་ན་གནས་ག་རེ་ཡོད་ན་དེ་སོ་སོ་རང་ཆ་རྒྱུས་ཟབ་ཤོས་ཡིན་པ་སོང་ཙང་དེ་ཆ་རྒྱུས་ཟབ་པོ་བྱུང་ན་ཨ་ནི་བོད་སྤྱི་བྱིངས་ཀྱི་ལོ་རྒྱུས་བྲིས་པ་ཡིན་ན་ཨ་ནི་རྒྱུ་ཆའི་ཐོག་ནས་ཁུངས་བཙན་པོ་དང་རྒྱུ་ཆ་འབེལ་བ་དང་ཆ་རྒྱུས་ཟབ་པོ་ཡོང་ཡ་གི་དེ་འདྲའི་ཁྱད་པར་ཡོད་པ་སོང་ཙང་ཨ་ནི་བོད་ཡོངས་ཀྱི་ལོ་རྒྱུས་ལ་གཟིགས་མཁན་ཡིན་ན་ཨ་ནི་ཁོ་རང་ལ་ཐུགས་ཕན་གསོས་ཡས་ཀྱི་གཞི་ལ་འགྱུར་ཡས་ཀྱི་རེ་བ་ཡོད། ལྷག་པར་དུ་གཙང་སྟོད་ལྷ་ལྔ་སྤུན་གསུམ་གྱི་ཨ་ནི་གཞོན་སྐྱེས་ཚོ་གིས་དེ་འདྲའི་ལ་བལྟས་ཤིང་སྔོན་ཆད་བླ་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ཞུ་བ་འོ་འདི་ལག་ལེན་གནང་ཡས་ལ་ངས་རེ་བ་རྒྱག་གི། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་།